རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2022ཟླ་11ཚེས་12རེས་གཟའ་སྤེན་པའི་གི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་ངོས་ནས་ད་རིང་སླར་ཡང་མང་ཚོགས་ལ་ཐད་གཏོང་རྒྱང་སྲིང་གསུམ་པ་དེ་ད་ལྟ་འགྲོ་མུས་རེད་འདུག་ཚོགས་པ་འདིའི་གི་ཚོགས་གཞོན་ཚེ་རིང་གསལ་བསྟན་ལགས་ཀྱིས་གསུངས་དོན། བཀུར་འོས་སྤྱི་འཐུས་ཁག་ཅིག་ནས་ཡིག་ཆ་ཨང་39མུ་མཐུད་གྲོས་ཚོགས་ནང་གླེང་སློང་གནང་གི་ཡོད་པ་ལ་མཚམས་འཇོག་ངེས་པར་དུ་དགོས་རྒྱུ་དང་། གལ་སྲིད་མུ་མཐུད་གླེང་སློང་གནང་ཚེ་ཁོང་རྣམ་པ་བཙན་འཛུལ་གྱི་སྤྱི་འཐུས་ཆགས་ཀྱི་ཡོད་སྟབས་གྲོས་ཚོགས་ནས་མར་འདོན་དགོས་པ་ལས་སྤྱི་འཐུས་ངོ་མ་ཞིག་ཆགས་ཀྱི་མེད་པའི་སྐོར་དང་། དེ་བཞིན་ཚེ་རིང་ལགས་ཀྱིས་ཉེ་ཆར་གཞི་རིམ་མི་མང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་འབུལ་བ་ཁག་ལ་བདག་སྤྲོད་མ་གནང་བའི་སྐོར་ཁོང་གི་གཏམ་བཤད་ད་ལྟ་ཐད་གཏོང་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། ཨ་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི། ད་ག་ནང་བཞིན་གྱི་ད་ལྟ་འདིར་ཆ་ཤས་ལེན་མཁན་དང་གོ་སྒྲིག་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཅས་ཞུ་རྒྱུ་ཡིན། ད་ད་རིང་འདིར་སོ་སོའི་ཆ་ཤས་ལེན་ཡས་དེ་བཤད་རྒྱུ་ཡོད་པ་དང་གདེང་ཚོད་ཡོད་པ་དང་འཇོན་དྲགས་ནས་གས་མདུན་དུ་འདོན་གྱི་མེད། ད་ག་འདྲ་ཟེར་དགོས་རེད། མང་ཚོགས་ཉམ་ཆུང་ཅིག་མདུན་ལ་ཐོན་ནས་ཁ་ཅིག་མ་གྲགས་རང་གྲགས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་གོ་སྐབས་དེ་ལེན་པ་ཡིན་དེ་ཞུ་ཡ་ཡིན། དེ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་གཞིས་བྱེས་བོད་མི་ཡོངས་ཀྱི་རེ་ལྟོས་བྱེད་ས་མི་མང་གི་འདེམས་སྒྲུག་བྱེད་པའི་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་དེ་རེད། སྐབས་17པའི་སྤྱི་འཐུས་ལྷན་ཚོགས་ད་ཚོགས་ནས་ཚོགས་འདུ་དང་པོ་དེ་ཐོག་ལ་ཡ་ཨ་ནི་ཁྲིམས་བཟོའི་ལས་འགན་ཅིག་ཡོད་རེད། དེ་ག་རེ་ཟེར་ན་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་བྱེད་ཡས་ཀྱི་འོས་ཆོས་དེ་བཅའ་ཁྲིམས་ལ་བསྒྱུར་བཅོས་ཤིག་བཏང་དགོས་རེད། དེའི་སྐབས་དེ་ལ་ཡང་ཨ་ནི་འགྲེལ་བཤད་ལོག་པ་མང་པོ་ཞིག་བརྒྱབ་བྱས་ནས་དེའི་སྐབས་ལ་བསྐྱར་བཅོས་གནང་ཐུབ་ཡོད་མ་རེད། ད་དེ་ནས་གཉིས་པ་དེ་ད་ལན་སྤྱི་ཟླ་9པའི་ནང་ལ་ཡ་ཨ་ནི་གྲོས་ཚོགས་ཐོག་ལ་ཡ་ཨ་ནི་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་གནང་ཡས་ཀྱི་བཅའ་ཁྲིམས་ཀྱི་ནང་ལ་འོས་ཆོས་དེ་གྱད་དེ་ལ་འགྱུར་བ་ཅིག་བཏང་གི་ཡོད་པ་ཡིན། བཏང་དགོས་ཀྱི་ཡོད་པ་ཡིན་ཙང་དངོས་གནས་བྱས་ན་དེ་གི་ཁྲིམས་འཆར་དེ་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་བཀའ་ཤག་ནས་བསྣམས་ཕེབས་ཡོད་རེད། བཀའ་ཤག་ནས་བསྣམས་ཕེབས་པའི་སྐབས་དེ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་གང་ལྟར་དེ་གི་བགྲོ་གླེང་གྲོས་འཆར་ནང་ལ་ཚུད་པ་རེད། བགྲོ་གླེང་གནང་པའི་ཁ་ཐུག་ལ་ཡ་ཨ་ནི་ཡིག་ཆ་ཨང་39གི་གནད་དོན་དེ་འཁྱེར་ཡོང་བྱས་ནས་གང་ལྟར་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཅིག་བཟོས་སོང་ང་། དེ་བཟོས་པ་ཡིན་ཙང་ད་དེའི་དཀའ་ངལ་ཅིག་འཕྲད་ནས་གྲོས་ཚོགས་ཉི་མ་གཉིས་ཚོགས་མ་ཐུབ་པའི་གནས་ཚུལ་དེའི་ཐོག་ནས་མཐའ་མ་དེ་ད་གང་ལྟར་ཅིག་ཡར་གྲོས་ཚོགས་ཡར་ཚོགས་པའི་ཁ་ཐུག་ལ་ཡ་སྤྱི་འཐུས་ཚོགས་གཙོ་གིས་ག་རེ་གསུངས་པ་ཟེར་ན། ད་ད་ལྟ་འདི་ག་རེ་ཟེར་དགོས་རེད། བཅའ་ཁྲིམས་བསྐྱར་བཅོས་འདི་གྲངས་ཚང་བཏང་པ་ཡིན་གསུངས་པ་རེད། ད་གྲངས་ཚང་བཏང་པ་ཡིན་དུས་ག་ལ་གྲོས་ཚོགས་ཉི་མ་ཁ་ཤས་དེའི་ནང་ལོགས་ལ་ཡ་ཨ་ནི་ལས་བསྡོམས་ཀྱི་ལས་རིམ་དེ་གྲུབ་ནས་ཨ་ནི་མཇུག་དེ་ལ་ཁྲིམས་བཟོའི་ལས་རིམ་དེ་ཕེབས་ཀྱི་ཡོད་ཀྱི་རེད་བསམ་སྲིད་དེ་དེ་ཕེབས་ཡོད་མ་རེད། ད་ད་ལྟ་བར་དུ་གྲངས་ཚང་བཏང་པ་དེ་གྲང་མོ་ཆགས་པ་ཙམ་མ་དེ་འཁྱག་པ་ལ་སྦྱར་བསྡད་ཡོད་རེད། དེ་འདྲའི་གནས་ཚུལ་ཅིག་གི་རྐྱེན་པས་ཨ་ནི་ད་ལྟ་ང་ཚོ་ད་ཁྲིམས་བཟོ་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་ཆེ་བའི་འོས་ཆོས་དེ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་ད་གཏུག་དགོས་ཡས་ཀྱི་དུས་ལ་བབས་བསྡད་ཡོད་རེད་དེ། དེ་གནང་གི་མེད་པ་ཡིན་ཙང་ཨ་ནི་རྒྱ་ཆེ་མང་ཚོགས་ནས་སེམས་འཚབ་ཆེན་པོའི་ངང་ནས་ད་ང་ཚོའི་ཁ་སང་ང་ཚོ་མི་100གིས་ཨ་ནི་ག་རེ་ཟེར་དགོས་རེད། མིང་དང་དཔྱ་ཁྲལ་ལག་དེབ་ཨང་གྲངས་ཁ་པར་ཨང་གྲངས་སྡོད་གནས་བཅས་འཁོད་པའི་གི་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཕུལ་བ་རེད། ད་དེའི་རབ་དང་རིམ་པ་དེ་གོང་དུ་ཚོགས་གཙོས་འགྲེལ་བཤད་བརྒྱབ་ཚར་སོང་། ང་ཚོ་དུས་ཚོད་མེད་པ་དེ་ཞུ་དགོས་ཡས་མི་འདུག་ཡིན་ན་དེ་མཐའ་མ་དེ་ཁོ་ཚོས་རབ་དང་རིམ་པ་གི་ཐོག་ལ་རྒྱུ་མཚན་ག་རེ་གསུངས་པ་ཟེར་ན་ཡིག་འཁྱམ་ལ་ངོས་འཛིན་བྱས་ཡིན་གསུངས་པ་རེད། སྤྱི་འཐུས་རྒྱུན་ལས་ཀྱིས་ཡིག་འཁྱམ་ངོས་འཛིན་བྱེད་ཕྱོགས་ཀྱི་ཨ་ནི་རྩ་འཛིན་ཡིན་ཟེར་བའི་གི་ཡིག་ཆ་ཅིག་བཏོན་ཡོད་རེད། དེའི་ནང་དོན་ཚན་ལྔ་རེད་འདུག་བ། དེའི་ནང་ལ་དང་པོ་དེ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཡིག་ཆ་ཁོ་ཚོར་སྙན་ཞུ་གང་སླེབས་པ་དེ་སྔོན་དུ་ཡང་ཕྱི་ལོགས་ལ་ཁྱབ་མེད་པ་ཅིག་རྗེས་སུ་ཡང་ཁྱབ་མེད་པ་ཅིག་དགོས་ཀྱི་ཡོད་ཟེར་ནས་དེ་དགོས་ཀྱི་ཡོད་རེད། ད་སྔོན་ལ་ཁྱབ་མེད་པ་ཅིག་དང་རྗེས་ལ་ཁྱབ་མི་ཆོག་པ་དེ་གསང་བའི་ཡིག་ཆ་ཅིག་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ད་ལྟ་གོང་དུ་གསུངས་དེ་ནག་སུབ་བཏང་ཡའི་དམིགས་ཡུལ་ཅིག་རེད་ཤག་གཉིས་པ་དེ་དེའི་ནང་ལོགས་ལ་ཡིག་ཆ་ཁྱབ་མ་གཏོགས་ས་ལ་ཅིག་ཡིག་ཆ་ཁྱབ་མི་ཆོག་པ་དེ་ནང་དོན་དེ་ཁྱབ་མི་ཆོག་ཟེར་ཅིག་དེ་ནང་འཁོད་ཡོད་མ་རེད་དེ། སྤྱི་འཐུས་ཀྱི་ད་ལྟ་མི་གའི་འགྲེལ་བཤད་ག་རེ་བརྒྱབ་ན་དེའི་ནང་དོན་དེ་ཁྱབ་བཞག་ཟེར་གྱི་རེད། ད་དེ་ག་རེ་གསུང་གི་ཡོད་རེད། ནང་དོན་དེ་སྤྱི་ཚོགས་ནང་ལ་སླེབས་ཡས་དེ་སུས་བཟོས་པ་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས་ཀྱོག་རེད། དེ་མང་ཚོགས་ཐོག་ལ་ཡང་སེམས་ཚོར་སླེབས་ཡས་དེ་སྤྱི་འཐུས་ལྷན་ཚོགས་བཟོས་ཀྱོག་རེད། ཁྱབ་ཡོད་ན་འདྲ་ཁྱབ་མེད་ན་འདྲ་དེ་མང་ཚོགས་ཀྱི་རང་བཞིན་སེམས་ཚོར་ཅིག་ཆགས་ཡོད་རེད། དེ་གཅིག་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དྲ་ལམ་ཁག་ནས་ཨ་ནི་དུས་འགྱངས་ཀྱི་སྙན་ཞུ་ཡིན་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་དང་། མིང་དང་ཁ་པར་ཨང་གྲངས་དེ་ཚོ་དགོས་ཟེར་གྱི་དོན་ཚན་བཞི་ཅིག་བཀོད་བཞག་ཡོད་རེད། ད་ཡིན་ན་འདི་ཡང་གསར་འགྱུར་གནས་ཚུལ་དེ་ཕྱི་ལོགས་ཁྱབ་ཆོག་ཡོད་མ་རེད། དྲ་ལམ་ནས་སྙན་ཞུ་བསྡུ་ཡས་གཅིག་ཡོངས་ཁྱབ་ཀྱི་གནས་ཚུལ་བསྡུ་ཡས་གཅིག་ཨ་ནི་ཕྱི་ལོགས་ལ་ཁྱབ་མི་ཐུབ་པ་ཅིག་ག་འདྲས་ཡོང་དགོས་རེད་པ། དེ་རྒྱ་ཆེ་མང་ཚོགས་ལ་འགྲོ་དགོས་རེད་པ། དེ་ཡིན་དུས་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ལ་ཆེད་དུ་མ་མངགས་པ་ཡིན་ན་མང་ཚོགས་ཁ་ལ་དེ་ཡོང་གི་རེད་བ། དེ་གཅིག་འགྲིག་གི་ཡོད་མ་རེད། དེ་ངོས་འཛིན་བྱེད་སྟངས་དེ་ཁོ་རང་གཅིག་གིས་དེ་རང་སྣང་གང་དྲན་གྱི་ཁྲིམས་ཅིག་བཟོས་བཞག་འདུག་ཟེར། སྤྱི་འཐུས་རྒྱུན་ལས། ལྷག་པར་དུ་གལ་ཆེ་ཤོས་དེ་ག་རེ་ཟེར་ན་དེའི་མཐའ་དེ་ལ་ཡ། སྤྱི་ཟླ་7པའི་ག་རེ་ཟེར་2020ཐམ་པ་གི་སྤྱི་ཟླ་7པའི་ཚེས་20ནས་གཅིག་ལ་སྤྱི་འཐུས་ལྷན་ཚོགས་ནས་བཏང་ཡིན་གསུངས་ཡོད་རེད། དེ་དུས་ག་ལ་ཀོ་བིཌ་སྐབས་རེད་ལས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐུབ་ཡོད་རེད་བས། སྤྱི་འཐུས་རྒྱུན་ལས་ཀྱི་ཚད་ལས་བརྒལ་བའི་དབང་ཆ་ཅིག་བེད་སྤྱོད་བཏང་ནས་སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོའི་ཐོག་ནས་གསུངས་འདུག་བ། དེ་ཚོ་དྲངས་ཏེ་མང་ཚོགས་མགོ་སྐོར་བཏང་ཡས་དང་མང་ཚོགས་ལ་ཡང་གཉའ་གནོན་བཏང་ཡས་ཀྱི་ཨ་ནི་མང་ཚོགས་ཀྱི་བསམ་འཆར་དེ་ལེན་འདོད་མེད་པའི་གི་ཨ་ནི་གི་རང་སྣང་གང་དྲན་གྱི་ཁྲིམས་ཅིག་བཟོས་བཞག་དེ་ཏག་ཏག་ཁྲིམས་དང་མཐུན་པ་ཆགས་ཀྱི་མི་འདུག་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་ག་པར་ཡིན་ན་མི་གཅིག་གི་སྙན་ཞུ་ཡིན་ན་འདྲ་མི་གཅིག་གི་རེ་འདུན་ཡིན་ན་ཡང་དེ་ཚང་མ་ལོ་ཡ་གསན་ཞིབ་གནང་གི་ཡོད་རེད། རྒྱུ་མཚན་ཡོད་དང་མེད་སྣ་ཚོགས་ཡོང་དགོས་རེད། དེ་གསལ་བཤད་རྒྱབ་དགོས་རེད། ཁོ་རང་ཚོ་གི་ང་ཚོ་མི་100གི་སྙན་ཞུ་དེ་ཡིན་འཇམ་རེད། དོ་བདག་མི་གསུམ་བཅར། ཡིན་འཇམ་ཟེར་མཁན་དེ་བཏང་མཁན་གྱི་ཁ་བྱང་མེད་པ། མི་མེད་པ་མིང་མེད་པ་དེ་འདྲས་ལ་ཡིན་འཇམ་ཟེར། མི་སུ་དངོས་ཆགས་མཁན་ཚེ་དེ་ད་མིན་འཇམ་རེད་པ། ཨ་ནི་མི་དེ་གྱད་དེ་བདག་མེད་རེད་པས། དེ་འདྲས་ཀྱི་གནས་ཚུལ་དེ་རང་སྣང་གང་དྲན་གྱི་ཁྲིམས་རེད་ཤག་དེ་ཏག་ཏག་ཅིག་འགྲིག་མ་སོང་། དེ་ཐོག་ལ་ཁོ་རང་ཚོ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་གཅིག་དེ་ཞིག་རེད། གཉིས་པ་དེ་དེའི་ནང་གི་ནང་དོན་སྐོར་དེ་རེད། དེ་ག་རེ་ཟེར་ན། དང་པོ་དེ་ང་ཚོ་ཡིག་ཆ་ཨང་39དང་འབྲེལ་བའི་སྐོར་རེད། ཡིག་ཆ་ཨང་39འདི་སྤྱི་འཐུས་སྐབས་16པ་མཇུག་སྐྱོང་མ་ཐུབ་པའི་ཡིག་ཆ་ཆགས་བསྡད་རེད། ཡིག་ཆ་ཨང་36གི་ཆེས་མཐོའི་ཁྲིམས་ཞིབ་པ་གསུམ་འདི་ཕུད་ཐུབ་པ་རེད། ད་འོ་ན་གསར་པ་ག་པར་བསྐོས་ཡོད་རེད། ཡིག་ཆ་ཨང་39དགོངས་དོན་བྱས་ནས་ཁྲིམས་ཞིབ་པ་གསར་པ་བསྐོ་རྒྱུ་དེ་ང་ཚོས་ངོས་འཛིན་མ་བྱས་པར་ག་པར་བཞག་ཡོད་རེད། དེ་མེད་པ་ཡིན་ཙང་ཡིག་ཆ་ཨང་39དེ་སྒྲིག་འཛུགས་གཏོར་བཤིག་བཏང་མཁན་ཡིག་ཆ་ཅིག་ཆགས་བསྡད་བཞག་སྐབས་16པ་ཁུངས་མ་འཁྱོལ་རེད་བ། དེ་ཁུངས་མ་འཁྱོལ་བའི་རྒྱུ་མཚན་རབ་དང་རིམ་པ་ཡོད་རེད་བ། གཉིས་པ་དེ་སྐབས་17པ་གྲོས་ཚོགས་ཡར་ཚུགས་དུས་ནས་ད་གང་ལྟར་ཡིག་ཆ་ཨང་39ལ་བརྟེན་བྱས་ནས་སྒྲིག་འཛུགས་ཚུགས་མ་ཐུབ་པ་ཆགས་སོང་ང་། མཐའ་མ་དེ་ག་པར་ཐུག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་གསེར་སྙན་སྒྲོན་འབུལ་ཞུ་དགོས་གནས་ཚུལ་དེ་ཆགས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ང་ཚོས་ཐུགས་ཕམ་མ་ཡོང་བ་དང་ཐུགས་སུན་མ་ཡོང་བ་བྱས་ཏེ་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་འགན་ཆགས་བསྡད་ཡོད་རེད་དེ། ཁོ་རང་ཚོ་གི་སོ་སོའི་གི་རང་འགན་རང་གིས་མ་འཁུར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་བྱས་ལག་པ་ཕྱི་ས་བཟོས་སོང་བ། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་ཇི་གསུང་སྒྲུབ་ཀྱི་ཡིན་ཟེར་བ་རེད། ད་ཐ་མ་མར་བཀའ་ཕེབས་དུས་ཙ་ནི་ད་དམ་བཅའ་དེ་ལེན་པ་རེད། དམ་བཅའ་ལེན་ཚར་བའི་རྗེས་ལ་ཡ་ད་ཡང་དེའི་ནང་ལ་ཡ་ཡིག་ཆ་ཨང་39རྩིས་མེད་ཡིན་ཟེར་གྱི་འཁོད་མི་འདུག་ཟེར་ནས་ཡང་ཡར་བླང་གི་འདུག་བ། ད་ཡིག་ཆ་ཨང་39དེ་བླངས་ནས་སྒྲིག་འཛུགས་གཏོར་བཤིག་བཏང་ཡ་རེད། སྒྲིག་འཛུགས་བཟོ་ཡ་རེད། དེ་ངའི་དྲི་བ་ཆགས་བསྡད་རེད། ཡིག་ཆ་ཨང་39དེ་འདི་ད་ལྟ་བླངས་པ་ཡིན་ན་ད་དེ་གི་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་ཡོད་རེད། རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་ཡིག་ཆ་ཨང་39དེ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་སློང་མཁན་དེ་ཚོ་གིས་ཨ་ནི་ཁྲིམས་ཞིབ་པ་དེ་གྱད་དེ་ཡ་བཙན་འཛུལ་མཁན་དང་ད་ཚིག་སྡུག་རུ་སྡུག་ཙམ་མང་པོ་ཞིག་བེད་སྤྱོད་བཏང་སོང་། དེ་ངས་བསྐྱར་ཟློས་བྱེད་ཀྱི་མེད། གལ་སྲིད་ཡིག་ཆ་ཨང་39དགོངས་དོན་གྱི་ཁྲིམས་ཞིབ་པ་ལ་ངོས་འཛིན་གནང་གི་མེད་ན་ཁོ་རང་ཚོ་གི་དམ་བཅའ་དེ་དེ་ནས་ལེན་ཆོག་རེད་བ། རེད་བ། ད་ཁྲིམས་ཞིབ་པ་གིས་ངོས་འཛིན་བྱེད་ཀྱི་མེད་ན་ཁོ་རང་ཚོ་སྤྱི་འཐུས་ཆགས་ཀྱི་མི་འདུག་བ། བྱས་ཙང་སྤྱི་འཐུས་ཆགས་ཀྱི་མེད་པ་ཡིན་ཙང་ངས་ད་ལྟ་ཁོ་རང་ཚོ་ལ་ཡ་ཡིག་ཆ་ཨང་39བེད་སྤྱོད་བཏང་བསྡད་མཁན་ཚོ་སྤྱི་འཐུས་ནས་དགོངས་པ་ཞུ་རོགས་གལ་ཟེར་གྱི་མེད། སྤྱི་འཐུས་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་བཙན་འཛུལ་མ་གནང་རོགས་ཞེས་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཡིག་ཆ་ཨང་39ཁ་ལ་ཆགས་བསྡད་མཁན་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་དེ་བརྡབ་དཀྲུག་མ་བཏང་རོགས་གྱིས། ཁོ་རང་ཚོ་སྤྱི་འཐུས་ཞལ་རྒྱ་ཁང་ལ་ཞུགས་ཡ་ཡོད་མ་རེད། དེ་ནས་འགྲིག་གི་མི་འདུག་ན་མར་འདོན་བྱས་ནས་ཨ་ནི་ག་པར་གཏུག་ན་གཏུག་དགོས་ཀྱི་རེད། དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ནས་ཁ་སང་ད་ལྟ་ཚོགས་གཙོ་གིས་གསུང་གི་ཟེར་བ། ཨ་ནི་ཅིག་སྤྱི་ཚོགས་ལྷིང་འཇགས་དགོས་ཡ་གི་ཁོར་ཡུག་བསྐྲུན་དགོས་ཀྱི་རེད། ཡིག་ཆ་ཨང་39ཚོ་ལ་ཅིག་སྟོན་མཁན་ཚོ་ལ་ཡག་པོ་ཅིག་འདོད་པ་ཁོར་ཡུག་བསྐྲུན་དགོས་ཀྱི་རེད། སྤྱི་ཚོགས་ལྷིང་འཇགས་བཟོ་ཡ་གི་ཁོར་ཡུག་བསྐྲུན་དགོས་ན་དེ་བསྐྲུན་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བསྐྲུན་དགོས་ཀྱི་རེད། རྙོག་དྲ་ཚང་མ་དེ་སྤྱི་འཐུས་ནང་ནས་བཟོས་རྒྱུ་རེད་མ་གཏོགས་མི་མང་ནང་ནས་ཡོང་རྒྱུ་མ་རེད། རེད་བ། གལ་སྲིད་ཁོ་ཚོ་ལ་ཅིག་ད་ཨང་39བསྟུན་དགོས་ཡ་གི་ཅིག་ག་རེ་ཟེར་དགོས་རེད། རྒྱུ་མཚན་ཡང་དག་པ་ཅིག་ཡོད་པ་ཡིན་ན་ང་ཚོས་རྒྱུ་མཚན་དེ་ཉན་འདོད་ཡོད། དེ་འདྲ་ཡིན་ཙང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གིས་འགན་མ་བཞེས་ཀྱི་དེ་ཡོད་ཀྱི་རེད་དེ། གྲོས་ཚོགས་འདི་ཟླ་བ་6ཚར་ནས་མ་ཚོགས་ཀྱི་བར་དུ་ཨ་ནི་གཅིག་པུའི་ཁྲལ་ཁྱོད་བྱས་ནས་བཞུགས་མ་བཞག་པ་བྱས་ནས་ང་ཚོ་ལ་གཏམ་བཤད་བྱེད་ཡས་ཀྱི་གོ་སྐབས་དགོས་ཀྱི་འདུག་གལ་སྲིད་ཡིག་ཆ་ཨང་39དེ་ལ་རྒྱུ་མཚན་ལྡན་པ་ཡིན་ན་ཡིག་ཆ་ཨང་39གི་སྤྱི་འཐུས་རྣམ་པ་ཚོ་གཡས་ལ་བཞུགས། ང་ཚོ་རྒྱ་ཆེ་མི་མང་གི་སྐུ་ཚབ་སྔོན་ལ་བསྡད་བྱས་ནས་གང་ལྟར་ང་ཚོ་ལ་ཁ་དང་ཞལ་གྱི་ཐོབ་ཐང་དབྱེ་བ་མེད་པར་སྨྲ་བརྗོད་རང་དབང་འདྲ་མཉམ་གྱི་ཐོག་ནས་ང་ཚོ་སྦྱང་བཤད་བྱེད་ཡས་གོ་སྐབས་ཅིག་དགོས་ཀྱི་འདུག་དེ་ནི་གསལ་པོ་ཆགས་སོང་ན་ཨ་ནི་ཁོ་ལྷ་ཡིད་ཆེས་པ་ཅིག་དང་འདྲེ་ཁོ་ཐག་ཆོད་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་མ་བྱུང་པ་ཡིན་ན་འདི་ག་དུས་ན་སྤྱི་ཚོགས་ནང་ལ་གླེང་བསྡད་པ་ཡིན་ན་འདི་ཁོ་རང་ཚོ་གི་ངོས་ནས་ལྷག་བསམ་ཡིན་ན་འདི་ང་ཚོས་ལྷག་བསམ་མཐོང་ཐུབ་ཀྱི་མི་འདུག་དེ་ཅིག་བཤད་ཡིན། གཉིས་པ་འདི། ང་ཚོའི་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་བྱས་ཏེ་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ཁ་ཚ་དགོས་གཏུགས་ཀྱི་ལས་ཀ་དེ་ངོས་ཟིན་དགོས་ཀྱི་འདུག་བ། འགྲེལ་བཤད་མང་པོ་ཞུ་མི་དགོས་རེད་ད། འཛིན་སྐྱོང་གི་ལས་ཀ་དེ་ ང་ཚོ་བོད་སྤྱི་པའི་ལས་དོན་རེད། འདི་ལམ་ལྷོང་འགྲོ་དགོས་ཀྱི་འདུག་ན་ཁྲིམས་ཞིབ་པ་ཆེ་བ་དེ་འཕྲལ་དུ་བསྐོ་བཞག་བྱེད་ཀྱི་ཚོགས་འདུ་འཕར་མ་ཚོགས་དགོས་དེ་གལ་ཆེན་པོ་རེད། དེ་མ་ཚོགས་པ་ཡིན་ན་ཉིན་འགྱངས་ཞག་སྡོད་བྱས་ནས་ང་ཚོ་དུས་ཚོད་བསྐྱལ་ནས་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་ངས་མང་པོ་དེ་ཞུ་གི་མེད། དེ་རེད། གསུམ་པ་དེ། ད་ལྟ་ང་རང་ཚོ་གི་འོས་ཐོབ་ཐང་འདྲ་མཉམ་དགོས་ཟེར་དེ་རེད་བ། ད་ལྟ་བར་དུ་འདས་པའི་དུས་ཚོད་ལ་ང་ཚོ་འོས་ཐོབ་ཐང་འདྲ་མཉམ་ཡོད་མ་རེད་དེ་རྒྱ་ཆེ་མང་ཚོགས་ཀྱིས་སྐད་རྒྱག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ ནང་མཇུག་བསྡུ་རོགས་གནང་། སྐར་མ་1་ནང་མཇུག་བསྡུ་རོགས་གནང་། སྐར་མ་1་ནང་མཇུག་བསྡུ་རོགས་གནང་། ཐོབ་ཐང་རྩོད་ཀྱི་ཡོད་མ་རེད། ལས་དོན་རྩོད་ཀྱི་ཡོད་རེད། ད་ད་ལྟ་འདི་ག་རེ་ཟེར་ན་ད་ལྟའི་སྤྱི་འཐུས་སྐབས་15 16་གི་བྱ་སྤྱོད་ལ་བརྟེན་འོང་དུས་ད་ནི་ཨ་ནི་རང་བཞིན་གྱིས་རྒྱ་ཆེ་མང་ཚོགས་ནང་ལ་ཡ་སྐད་རྒྱབ་དགོས་ཡ་གནས་ཚུལ་འདི་ཆགས་པ་རེད་བ། ག་རེ་ཟེར་དགོས་ན་ཡི་གེ་འོས་115་སླེབས་ཀྱོག་གི་མི་གིས་སྤྱི་འཐུས་ཡིན་ཟེར། འོས་10000 14 15་སླེབས་ཀྱོག་གི་སྤྱི་འཐུས་ཡིན་ཟེར། ཐོབ་ཐང་འདྲ་མཉམ་གྱི་ལེན། སྤྱི་པའི་སྤྱི་འཐུས་ཀྱི་མིང་ཅིག་འཁྱེར། ཨ་ནི་སྤྱོད་པ་འདི་སྒེར་གྱི་སྤྱོད་པ་འདི་སྟོན། དེ་འདྲ་ཡིན་དུས། དེ་འདྲའི་གི་སྤྱི་འཐུས་སླེབས་ཀྱོག་དེ་རྒྱ་ཆེ་མི་མང་སྐུ་ཚབ་ཆགས་ཀྱི་མི་འདུག་ང་ཚོ་འོས་མ་བླུགས་པ་ལ་འོས་སྤྱི་འཐུས་བྱེད་ཐུབ་ཀྱི་མི་འདུག་བ། མི་མང་གི་འོས་བླུགས་པ་དེ་ལ་ཨ་ནི་སྤྱི་འཐུས་ཆགས་དགོས་རེད། དེ་འདྲ་ཡིན་དུས་ང་ཚོ་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ། ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་བྱ་སྤྱོད་ཀུན་སློང་ལ་བལྟས་ནས་ཨ་ནི་འདི་སྐད་ཆ་དེ་ཐོན་པ་རེད། འདི་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་རེད། འདི་མི་རིགས་ཉུང་ཉུང་གི་བརྒྱུད་སྐུལ་བྱས་ཤིག་འཇོག་གལ་མ་རེད། དེ་འདྲ་ཡིན་དུས་ད་ནི་དེའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བཅའ་ཁྲིམས་བསྐྱར་བཅོས་བཏང་ཡ་དེ་རིམ་པ་གཉིས་པ་དེ་རེད། ད་ལྟའི་དུས་ཚོད་ལ་ཚོགས་འདུ་འཕར་མ་ཅིག་ཚོགས་པ་ཡིན་ན་དུས་ཚོད་དང་ཐུག་གི་མ་རེད་དེ། གང་ལྟར་ང་ཚོ་འདི་རིམ་པས་བཞིན་དུ་མུ་མཐུད་ནས་མི་མང་གི་འཐབ་རྩོད་དུ་འགྲོ་གི་རེད། དེ་ཁོ་རང་ཚོ་གི་འདིའི་ཐོག་ལ་བདག་སྤྲོད་གནང་རོགས་གྱིས། འདི་སྣང་ཆུང་མ་བརྩི་རོགས་གྱིས། གལ་སྲིད་སྣང་ཆུང་བརྩིས་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཡ་ཨ་ནི་ང་ཚོ་རིམ་པས་བཞིན་དུ་ག་རེ་ཟེར་དགོས་རེད། ལས་འགུལ་ཅིག་སྤེལ་དགོས་ན་ཨ་ནི་ང་རང་ཚོ་ཕྱོགས་ཚང་མ་ལ་ངོ་ཚ་པོ་ཆགས་ཀྱི་རེད། གལ་སྲིད་རྣམ་པ་ཚོ་གིས་བདག་སྤྲོད་གནང་གི་མེད་ན་ཨ་ནི་ཁོ་ང་ཚོའི་བོད་པའི་གཏམ་དཔེ་ལ་སྟོད་ནས་སྟོད་རང་ཕུད་ན་སྨད་ཀྱི་སྨད་རང་ཕུད་ཟེར་ཏེ་ཁོ་རང་བཞིན་ཆགས་འགྲོ་གི་རེད། ད་དེ་དུས་ག་ལ་ཨ་ནི་དེ་འགན་དེ་རྣམ་པ་ཚོ་ལ་ཡོད་རེད། དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྒྱ་ཆེ་མང་ཚོགས་ཀྱི་མཐོང་ཚུལ་ད་ག་རང་རེད། འདས་པའི་དུས་ཚོད་ལ་ང་ཚོ་འོས་བསྡུ་གནས་སྟངས་དེ་དེ་འདྲའི་ཅིག་ཡོད་རེད་དེ། ཡིན་ན་ཡང་སྤྱི་ཚོགས་ལྷིང་འཇགས་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་བོད་སྤྱི་པའི་ལས་དོན་སྒྲུབ་དགོས་འདུག་ན་ང་ཚོ་འོས་ཀྱི་ཐོབ་ཐང་དེ་གཅིག་གཅིག་གཉིས་གཉིས་དགོས་ཟེར་ནས་རྩོད་པ་རྒྱག་མཁན་གང་ཡང་ཡོད་མ་རེད། ཡིན་ན་ཡང་ད་འདས་པའི་སྐབས་གཉིས་ཚོའི་སྤྱི་འཐུས་ཀྱི་བྱ་སྤྱོད་ལ་ཅིག་ལྟ་འོང་དུས་ཙ་ནི་ཨ་ནི་མིང་དེ་སྤྱི་འཐུས་ཁུལ། ལས་ཀ་དེ་ཨ་ནི་ཕྱོགས་ལྷུང་དང་ཆགས་སྡང་རྐྱང་རྐྱང་གི་སྤྱོད་པ་ཅིག་འཁྱེར་འོང་དུས་ཙ་ནི་སྤྱི་ཚོགས་ལྷིང་འཇགས་མེད་པ་བཟོ་གི་ཡོད་རེད་པ། དེ་འདྲ་ཡིན་དུས་མང་ཚོགས་རང་བཞིན་གྱིས་ད་སྡུག་སྐད་ཤོར་གྱི་ཡོད་རེད། གནས་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་ཕྱོགས་གཅིག་ནས་བལྟས་ན་འཛམ་བུ་གླིང་ག་པར་ཡིན་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཅིག་ངས་གོ་མ་མྱོང་རེད་བ། ད་མི་གཅིག་སྲིད་འཛིན་དང་དེ་འདྲའི་གི་དམིགས་སུ་བཀར་བའི་ཁྱད་ལས་མཁས་པ་དེ་འདྲ་རེ་རེ་གཉིས་རེ་བཙུགས་ཀྱོག་ནས་ན་གང་ཤེས། ཡིན་ན་ང་ཚོ་ལ་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་གི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཡ་དེ་ཁོ་འཛམ་བུ་གླིང་གི་འགྲོ་སྟངས་ཤིག་རེད་བ། དཔེ་ཆ་བཞག་པ་ནི་2019་ལོ་ལ་རྡ་རམ་ས་ལ་ལ་ཚོགས་ཆེན་ཐེངས་གཉིས་པ་ནས་གསུམ་པ་ཅིག་ཚོགས་པ་རེད། དེའི་སྐབས་ལ་ཚོགས་ཆུང་10་བཟོས་ནས་ཚོགས་ཆུང་10་གི་བསམ་འཆར་དེ་དེབ་མཐུག་པོ་དེ་ག་ཚོད་ཅིག་ཡོད་རེད། ཚོགས་ཆུང་10་གི་ནང་ལ་ཚོགས་ཆུང་དགུ་གིས་འོས་བསྡུའི་ཐོབ་ཐང་འདིའི་ཐོག་ལ་འགྲིག་གི་མི་འདུག་འདི་ང་ཚོ་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཟེར་ཚང་མའི་ནང་བསམ་འཆར་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་ལ་སྤྱི་ཚོགས་ནང་ལ་བསམ་འཆར་འདྲ་མི་འདྲ་ཅིག་མང་པོ་ཅིག་ཡོང་གི་རེད་དེ། ཚང་མའི་བསམ་འཆར་ནང་བཞིན་ཅིག་ཡོང་གི་མ་རེད། སྤྱི་ཚོགས་ཀྱི་མང་ཚོགས་ཀྱི་བསམ་འཆར་དེ་བདག་པོ་བརྒྱབ་ནས་ཁྲིམས་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད་བ། དེ་འདྲ་ཡིན་ཙང་མང་ཚོགས་ཀྱི་ནང་ལ་འདོད་པ་མ་ཁེངས་པ་གི་གནས་ཚུལ་ཡོད་པ་དེ་གཞི་རྩ་ལ་བཞག་ནས་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ཆེད་འཛུགས་ཚོགས་ཆུང་ཅིག་བཙུགས། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེ་གི་ཐོག་ནས་ཨ་ནི་བསམ་ཞིབ་ནན་པོ་བྱས་ནས་ད་གང་ལྟར་ཅིག་ཐོབ་ཐང་འདྲ་མཉམ་ཡོང་ཡས་ཀྱི་ཐབས་ལམ་ཡག་ཤོས་འདི་རེད་ཟེར་ཅིག་ཐོག་ལ་ཡ་ཨ་ནི་འཆར་ཟིན་ཅིག་འཁྱེར་འོང་བྱས་ནས་སྤྱི་འཐུས་གྲོས་ཚོགས་ནས་གཏན་འབེབས་གནང་དགོས་རེད་བ། དེ་བྱུང་པ་ཡིན་ན་མི་རེ་རེ་བཞིན་དུ་འདོད་ཚུལ་ད་ཡོང་གི་མ་རེད་དེ། དེ་ཁོ་རྒྱུ་མཚན་འདྲ་བོ་75%་བདེན་པ་ཆགས་ཀྱི་རེད་ཟེར་གི་མ་གཏོགས་མི་མང་གི་བསམ་འཆར་ཡོད་ཚད་དེ་འཁྱེར་ནས་ཁོ་ཚོ་བདག་པོ་རྒྱག་ཐུབ་ཀྱི་མ་རེད། དེ་འདྲའི་དེ་འོ་ན་སུས་འགན་འཁྱེར་དགོས་ཟེར་ན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད། དེ་གཅིག་ལས་འགན་དེ་ཁོ་རང་ཚོ་ངོས་ཟིན་པ་གནང་དགོས་རེད། ད་ལྟའི་ཆ་ལ་ཡ་རྙོག་དྲ་རྐྱང་རྐྱང་བཟོས་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་ང་ཚོ་བོད་སྤྱི་པའི་གི་ཛ་དྲག་གནས་སྟངས་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་དགུང་ལོའི་གནས་སྟངས་འདི་འདྲ་ཞིག་རེད། བོད་རྒྱ་ཆེ་མི་མང་གི་གཞིས་བཞུགས་བོད་མི་ནང་གི་ང་ཚོའི་གནས་སྟངས་དེ་ཐབས་སྐྱོ་པོ་འདི་འདྲ་ཞིག་རེད། བོད་པའི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ཨ་ནི་ཉམས་ཐག་ཏུ་འགྲོ་ཡས་ཀྱི་དུས་ཚོད་འདི་ལ་ཡ་ཁོ་ཚོའི་གི་གོ་སྐབས་བཟང་པོ་འདི་འཕྲོ་བརླག་བཏང་གི་འདུག་བ། དེ་སུའི་ལས་འགན་སྒྲུབ་དགོས་ན་མགོ་ཚོས་ཀྱི་མི་འདུག་དྲང་པོ་བཤད་པ་ཡིན་ན། སྣང་སྣང་དེ་ལ་བལྟས་ན་ཡིད་མ་ཆེས་པ་ཞིག་ཆགས་ཀྱི་འདུག་གནས་སྟངས་དེ་འདྲ་ཞིག་ཐོག་ནས་འགན་འཁྱེར་བའི་ཐོག་ནས་རྒྱ་ཆེ་མང་ཚོགས་ལ་ཡང་སེམས་འགུལ་སྙོམས་པ་ཅིག་ཡོང་ཡས་དོན་དག་ལ་ཨ་ནི་འོས་ཐོབ་ཐང་འདྲ་མཉམ་བཟོ་དགོས་དེ་ཁོ་རང་ཚོ་གི་ལས་འགན་རེད། དེ་ང་ཚོས་གཅིག་གཅིག་གཉིས་གཉིས་ཞུ་བསྡད་དགོས་ན་ཨ་ནི་ང་ཚོ་སྤྱི་འཐུས་མ་རེད་པ། གལ་སྲིད་ང་ཚོ་ཡི་གེ་ཞབས་བཀྱག་སླེབས་ན་སོ་སོས་འགན་ཁུར་ནས་བསམ་ཚུལ་ཅིག་སྟོན་གྱི་རེད། དེ་གང་ལྟར་དེ་གནས་སྟངས་ཅིག་ཆགས་ཀྱི་རེད། ད་ལྟ་འདི་སྤྱི་སྙོམས་དྲང་བདེན་ཡོང་ཡས་ཀྱི་ཚབ་ལ་ཕྱོགས་ལྷུང་ཅིག་གི་ཐོག་ལ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་འདི་རྒྱ་ཆེ་མང་ཚོགས་ཀྱི་འདོད་པ་ཁེངས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ནི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་འདི་དགོས་ཡས་ཀྱི་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཡིན་པ་དེ་ལས་འགན་ཁོ་རང་ཚོ་ངོས་ཟིན་དགོས་རེད་མ་གཏོགས་དེ་ལས་ལྷག་པ་ཁོ་རང་ཚོ་ལས་འགན་གལ་མཐོང་གི་མ་རེད། ཁོ་རང་ཚོ་གི་ཡིག་ཆ་ཨང་39་དེ་ཨ་ནི་ལག་ལེན་བསྟར་ཡས་ཀྱི་ཐབས་ལམ་གང་ཡང་མི་འདུག་ཟེར་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཞོན་གྱི་མཚན་རྟགས་བཀོད་པའི་གི་ཡིག་ཆ་དེ་ཡོད་རེད། དེ་ཁོ་རང་ཚོ་ད་ལྟ་སྟོན་ཕྱོགས་དེ་དེབ་འདིའི་ནང་ལ་ཆ་ཚང་བྲིས་བཞག་འདུག་འདི་སྤྱི་འཐུས་ སྤྱི་འཐུས་རྒྱུན་ལས་ཀྱི་སྟོན་རྒྱུ་རེད། ཁོ་རང་ཚོ་གི་སྐབས་16པ་གི་ལས་བསྡོམས་སོགས་ཀྱི་འདི་བྲིས་འདུག་འདི་ན་བཀོད་བཞག་བྱས་ཙང་ད་འདི་ལག་ལེན་བསྟར་ཡག་ཁུངས་འཁྱོལ་གི་ཡོད་མ་རེད། ཡིག་ཆ་ཨང་39ལ་བལྟས་ནས་ཚོགས་གཙོ་དགོངས་པ་ཞུས་རེད་བ། སྤྱི་འཐུས་ཀྱིས་དགོངས་པ་ཞུས་རེད་བ། དེའི་ཤུལ་ནས་མ་རྒྱུན་ལས་ཚོ་མུ་མཐུད་ནས་དགོངས་པ་ཞུས་སོང་བ། རེད་བ་ཡ། དེའི་ཤུལ་ལ་ཚོགས་གཞོན་གྱིས་ད་ཁུངས་འཁྱོལ་གི་མི་འདུག་ཟེར་འདི་བཏོན་པ་རེད་བ། བྱས་ཙང་ད་ཡིག་ཆ་ཨང་39པ་དེ་གིས་ག་རེ་བྱས་རེད་ཟེར་ན། སྒྲིག་འཛུགས་དེ་སྦོ་བླུགས་ནས་བཞག་བཞག་རེད། ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡས་དེ་ཨུ་ཚུགས་རྒྱག་གི་ཡོད་རེད་ཡ་བཀོད་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་ཟེར་གི་རེད། བྱས་ཙང་གཏོར་བཤིག་བཏང་ནས་བཞག་བཞག་ཡོད་རེད། ད་མཐའ་མ་དེ་སྐབས་17པ་ཡར་ཚོགས་འོང་དུས་ད་ནི། དམ་བཅའ་ཕུལ་ས་ལ་རྙོག་དྲ་དེ་ཆགས་སོང་བ། ད་མཐའ་མ་དེ་འདི་ཆགས་རེད་བ། དེ་ག་རེ་ཟེར་ན་ཡིག་ཆ་ཨང་39གི་བཟོས་ཀྱོག་རེད་བ། ད་མཐའ་མ་ཁུངས་མ་འཁྱོལ་བའི་གནས་ཚུལ་འདིའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་རེད་བ། ད་ད་ལྟ་དེའི་ཐོག་ནས་ཡ་དམ་བཅའ་ཅིག་ལེན། ཨ་ནི་ཡང་ཡིག་ཆ་ཨང་39དེ་ཆགས་བསྡད་པ་ཡིན་ན། ཁ་སང་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གི་དྲི་བ་དྲིས་ལན་གྱི་ཐོག་ལ་ཡ་ཆོས་བརྒྱུད་སྤྱི་འཐུས་གཅིག་གིས་གསུངས་སོང་ང་། རྒྱལ་བ་རིན་པོ་ཆེ་སྐུ་མདུན་དམ་བཅའ་ལེན་ཡ་དེ་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཆགས་ཚར་བ་ཟེར་དེ་རེད། ད་དེ་ག་འདྲ་འདྲ་ཞིག་འདུག་དེ་ཁོང་རང་གི་གསུང་དེ་ག་འདྲ་རེད། སེམས་ནས་དྲན་ན་དེ་ཁ་ནས་ཐོན་ཡ་ཅིག་རེད་པས། དངོས་གནས་རྒྱལ་བ་རིན་པོ་ཆེ་ལ་བླ་ན་མེད་པའི་དབུ་ཁྲིད་ལ་ངོས་འཛིན་བྱེད་ཀྱི་མི་འདུག་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཆགས་ཚར་ཟེར་གི་ལག་པ་ཕྱི་ཚར་ཟེར་ཡིན་ཟེར་གི་རེད་པ། དེ་འདྲའི་གི་ཚིག་ཅིག་བེད་སྤྱོད་བཏང་དུས་བསམ་བློ་ངོ་མ་དེ་དེ་སྟོན་པ་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་བརྩི་བཀུར་མེད་པ་དེ་དེ་ནས་སྟོན་གྱི་འདུག་བ། རྒྱུ་མཚན་གཅིག་དེ་རེད། རེད་བ། གཉིས་ནས་ཡིག་ཆ་ཨང་39དེ་གནམ་ལ་འཕྱར་བྱས་ནས་ད་ལྟའི་དངོས་ཡོད་གནས་ཚུལ་ལ་འདི་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། ལས་ཀ་བྱེད་ཐུབ་ཀྱི་མེད་རེད་བ། ལས་ཀ་བྱེད་ཐུབ་ཀྱི་མེད་ན་ཨ་ནི་འདི་འགོག་རྐྱེན་བཟོ་ཡའི་ཐོག་ལ་བཤད་བསྡད་ཀྱི་འདུག་མ་གཏོགས་ས་ཅིག་གིས་འདི་ང་ཚོ་གྲ་སྒྲིག་ཡའི་ཐོག་ལ་བཤད་པ་རེད་ཅེས་མཐོང་གི་མི་འདུག་གསུམ་ནི་ངས་ད་གིན་གོང་དུ་ཞུས་པ་ཡིན། གལ་སྲིད་ཡིག་ཆ་ཨང་39ལ་ཡང་དག་པའི་རྒྱུ་མཚན་ཡོད་ན། སྤྱི་འཐུས་རྣམ་པ་དེ་གྱད་དེ་གཡས་ལ་བཞུགས། ང་ཚོ་མི་མང་ཉམ་ཆུང་ཚོ་མདུན་ལ་བཅར་བྱས་ནས་ང་ཚོ་སྦྱང་བཤད་བྱེད་ཡག་གི་འདོད་པ་ཡོད། ང་ཚོ་གོ་བ་དེ་འགྲེལ་བཤད་དེ་ཉན་ཡག་གི་འདོད་པ་ཡོད། རེད་བ། དེ་རྒྱུ་མཚན་ག་རེ་ཐོག་ནས་བཤད་ཀྱི་རེད། དེ་ཡིན་པ་དང་ཡིན་པ་མིན་པ་དེ་མིན་པ་དེ་གསལ་པོ་ཆགས་པ་ཡིན་ན་ཨ་ནི་ངས་ད་གིན་གོང་དུ་ཞུས་པ་ཡིན། ཨ་ནི་ལྷ་ཡིད་ཆེས་ཡ་ཅིག་དང་འདྲེ་ཁོ་ཐག་ཆོད་པ་ཡོང་གི་རེད། དེ་མེད་པ་ཡིན་ན། དེ་ཡ་དེ་རེད་ད། གང་ལྟར་ཁོ་རང་ཚོ་བོད་སྐད་སྐྱོན་མཁན་རྐྱང་རྐྱང་བྱས་ན་ནི་ང་ཚོ་སྐད་ཆ་བཤད་ཐུབ་ས་རེད། ཕྱི་རྒྱལ་སྐད་རྒྱག་མཁན་ཡིན་ན་ང་ཚོ་ཕྱི་རྒྱལ་སྐད་ཤེས་ཀྱི་མེད་རེད་བ། འོ་དེ་གསལ་པོ་བྱས་ནས་མཁྱེན་དགོས་རེད། དེ་འདྲའི་ཡིན་ཙང་ཨ་ནི་ད་གལ་སྲིད་ང་ཚོ་འདི་གྲ་སྒྲིག་ཡས་ཀྱི་ལས་ཀ་ཅིག་ཡིན་པ་ཡིན་ན་ད་འདི་རྙོག་དྲ་ནི་མ་བཟོས་བྱས་ནས་རྣམ་པ་ཚོ་གི་ཁྲིམས་བཟོའི་ལས་དོན་ལ་ཕེབས་རོགས་གྱིས། གྲ་སྒྲིག་ག་ཅིག་བཟོ་རོགས་གྱིས། ད་དེ་མིན་པ་ཡིན་ན་ནི་ཨ་ནི་རྣམ་པ་ཚོ་ཡིག་ཆ་ཨང་39གནམ་ལ་འཕྱར་བསྡད་ཀྱི་ཡོད་པ་ནི་སྤྱི་འཐུས་ཁོ་རང་ཆགས་ཀྱི་ཡོད་མ་རེད། ངས་དགོངས་པ་ཞུས་ཟེར་ཚིག་དེ་བེད་སྤྱོད་བཏང་གི་མེད། གྲོས་ཚོགས་ནང་ལ་བཙན་འཛུལ་མ་བྱེད་རོགས་གྱིས། མར་འདོན་རོགས་གྱིས་དེ་ཞུ་ཡ་ཡིན། རྩ་ཁྲིམས་ཁོ་རང་སྦོ་ལུག་བས་སུ་རེད་ཅི། མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཆ་ཚང་བ་ཅིག་ད་ལྟ་བསྡད་ཡོད་མ་རེད། དེ་འདྲའི་གནས་སྐབས་ལ་ད་འགན་དེ་སུས་འཁྱེར་དགོས་རེད་ཟེར་ན་གཞི་རིམ་རྒྱ་ཆེ་མང་ཚོགས་ཀྱིས་འཁྱེར་དགོས་ཡ་ཅིག་རེད། དེ་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱིས་དེ་གཟིགས་དགོས་ཡ་ཅིག་རེད། དེ་ནས་སོང་ཙང་ད་འགན་དེ་སུ་ལ་རེད། ད་སྤྱི་འཐུས་སུ་ལ་འགན་འཁྱེར་རེད་ད། ད་དེ་སུ་ལ་ཡོད་མེད་དེ་རྒྱ་ཆེ་མི་མང་གིས་གཟིགས་ཡ་རེད། གནད་དོན་འདི་གའི་ཚང་མ་ལོ་རྒྱ་ཆེ་མི་མང་མདུན་ལ་ཡོད་རེད་མ་གཏོགས་ཅིག་ངས་སྤྱི་འཐུས་འདིས་འགན་འཁྱེར་མ་སོང་འདིས་འགན་འཁྱེར་སོང་ཞེས་ངས་ཞུས་ནས་ལབ་ཡ་དག་གི་མ་རེད། འདི་ཞུ་ཡ་འགན་དེ་ང་ལ་ཡོད་མ་རེད།